ལྷན་རྒྱས། ད་ནི་ཉིན་གུང་གནམ་གཤིས་སྔོན་བརྡ་ཞུ་གི་ཡིན། ལྷ་ས་ཁྲེང་ཀོན་ཆུས་ལ་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་14་ནས་3་བར། འདམ་གཞུང་ལ་གནམ་ཐིབས་ནས་རིམ་བཞིན་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་4་ནས་ཀླད་ཀོར་གྱི་8་བར། བསམ་གྲུབ་རྩེ་ཅུང་མང་འཁོར་ནས་རིམ་བཞིན་གནམ་ཐང་རྒྱུ། དྲོད་ཚད་ཨང་གྲངས་14་ནས་ཀླད་ཀོར་གྱི་4་བར། རྒྱལ་རྩེ་ཅུང་མང་འཁོར་ནས་རིམ་བཞིན་གནམ་ཐང་རྒྱུ། དྲོད་ཚད་ཨང་གྲངས་13་ནས་ཀླད་ཀོར་གྱི་5་བར། ས་སྐྱ་ཅུང་མང་འཁོར་ནས་རིམ་བཞིན་གནམ་ཐང་རྒྱུ། དྲོད་ཚད་ཨང་གྲངས་10་ནས་ཀླད་ཀོར་གྱི་10་བར། སྐྱིད་གྲོང་ལ་ཅུང་མང་འཁོར་རྒྱུ། དྲོད་ཚད་9་ནས་ཀླད་ཀོར་གྱི་11་བར། སྣེ་གདོང་ལ་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་16་ནས་ཀླད་ཀོར་གྱི་1་བར། ཟངས་རི་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་16་ནས་ཀླད་ཀོར་གྱི་1་བར། ཆུ་གསུམ་ལ་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་13་ནས་ཀླད་ཀོར་གྱི་5་བར། གྲ་ནང་ལ་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་16་ནས་ཀླད་ཀོར་གྱི་1་བར། བྲག་ཡིབ་ལ་གནམ་ཐིབས་ནས་རིམ་བཞིན་གངས་མ་ཆར་ཕབ་རྒྱུ། དྲོད་ཚད་ཨང་གྲངས་20་ནས་1་བར། ཀོང་པོ་རྒྱ་མདའ་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་17་ནས་ཀླད་ཀོར་གྱི་3་བར། མེ་ཏོག་ལ་ཆར་པ་ཆུང་ངུ་ཕབ་རྒྱུ། དྲོད་ཚད་ཨང་གྲངས་16་ནས་11་བར། ཁ་རུབ་ལ་གངས་མ་ཆར་ཕབ་ནས་རིམ་བཞིན་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་10་ནས་ཀླད་ཀོར་གྱི་1་བར། སྨར་ཁམས་ལ་གངས་ཆུང་ངུ་ཕབ་རྒྱུ། དྲོད་ཚད་ཨང་གྲངས་7་ནས་ཀླད་ཀོར་གྱི་6་བར། དཔལ་འབར་ལ་གངས་ཆུང་ངུ་ཕབ་ནས་རིམ་བཞིན་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་10་ནས་ཀླད་ཀོར་གྱི་4་བར། གསེར་རྙེད་ཆུས་ལ་ཅུང་མང་འཁོར་ནས་རིམ་བཞིན་གནམ་ཐང་རྒྱུ། དྲོད་ཚད་ཨང་གྲངས་1་ནས་ཀླད་ཀོར་གྱི་13་བར། དཔལ་མགོན་ལ་ཅུང་མང་འཁོར་ནས་རིམ་བཞིན་གནམ་ཐང་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་གྱི་1་ནས་ཀླད་ཀོར་གྱི་12་བར། འབྲི་རུར་གངས་སིམ་སིམ་ཕབ་ནས་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་7་ནས་ཀླད་ཀོར་གྱི་5་བར། སྒར་རྫོང་ལ་གནམ་ཐང་རྒྱུ། དྲོད་ཚད་ཨང་གྲངས་1་ནས་ཀླད་ཀོར་གྱི་19་བར། སྒེར་རྩེ་ཅུང་མང་འཁོར་ནས་རིམ་བཞིན་གནམ་ཐང་རྒྱུ། དྲོད་ཚད་ཨང་གྲངས་2་ནས་ཀླད་ཀོར་གྱི་14་བར། སྤུ་ཧྲེང་ལ་གནམ་དྭངས་ནས་རིམ་བཞིན་ཅུང་མང་འཁོར་རྒྱུ། དྲོད་ཚད་ཨང་གྲངས་6་ནས་ཀླད་ཀོར་གྱི་7་བར། དེ་ནས་དེ་མིན་རྫོང་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། དེ་རིང་ནི་བོད་ཟླ་དང་པོའི་ཚེས་19། རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་ནག་པ། འབྱུང་འཕྲོད་མེ་རླུང། དྲོད་ཆེན་བྱ་རོག། སྦྱོར་བ་འཕེལ། དུས་རྟགས་གནམ་དཔྱད། དྭངས་འཐིབས་རེས་མོས་བྱེད། སྐབས་འགར་མཁའ་རླུང་འཁོར། ཤར་ལྷོ་དང་ལྷོ་ནུབ་རྒྱུད་ལ་མཁའ་རླུང་འཁོར། ནུབ་བྱང་དང་བྱང་ཤར་ཁུལ་དུ་མཁའ་རྡུལ་འོང་ཞེས་འཁོད་བཞག། གཟིགས་མོ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།